དེ་རང་བྱས་ན་དྲག་ས་ར། Guys, guys, ད་ད་ལན་ཆེ། ཨེལ་བི་འདུག་ཨེལ་བི་རྙིང་པ་རེད་ལན་ཆེ། Guys, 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 Tibetan Tsering is very rich now. ཨེལ་བི་का पहना है। ནང་རུ་མི་འདེ། ཕིལ་ཊར་མེད་པ་སོགས་ལོ། ཕིལ་ཊར་དེ་འདྲ་པོ་འགྲོ་མཐོང་དང་། དེ། ཨེལ་བི། ཨེལ་བི་པེན་གྱི་ཅན་ཡིན་ད། ཨ་ཡ་ད་སུཊ་ཀེས་པེག་བྱེད་བྱེད་ནི་ག་ལ་ག་ས། ནའིས་ལ་སོང་། ངས་པིང་མེ་རུན་འདྲ་མ་འདྲ་བཟོས་ཡིན་ལན་ཅིག་རྙིང་པ་རེད་ལ་ཡིན། དངོས་གནས་རྙིང་པ་རེད། ཕ་ཡར་རེད་ཤག་ལེ། ང་ད་ཡིན་ནའང་འདྲ་ཟེར་ཡ། མི་དེ་ང་ལ་སྒོ་རྡུང་ཡ་བྱས་དེ་ཅར་ངས་གཞན་པ་ཅིག་ཉོས་ཡིན་པ་ཡང་། ཧོ་སི་ཊོ་ཅིག་འདུག་ད་ད་ guys, guys, how lucky I am, Tibetan LV. Tibetan གི་ LV རེད་ད། བོད་པ་གི་ LV ཕརསི་ཡིན་གྱི་རེད་ད་ང་། मेरे इतने सारे नाम हैं वो, अच्छे लगते हो। ཨེལ་བི་ཨེལ་བི། ངས་ད་འདི་ནེ་པཱལ་ལ་ད་ཌི་ཛའིན་རྙིང་པ་རེད་ས། གང་ཞིག་མི་དེ་ཚོ་གི་མཐོང་མེད་ཀྱི་ར། ང་ར་དེ་མ་དང་པོ་མཐོང་སོང་ར། ང་ར་དགའ་མདོག་བྱས་ཅོ། ལོ་གཉིས་དང་ཚ་རྙིང་པ་རེད་ལ་ས་ཨ་ལེན་པ། ང་མཐོང་མ་མྱོང་ལེ་ར། ང་རྣ་བ་ཡོད་འགྲོ་སོང་ནས་ལམ་སང་བརྩི་མེད་པ། པིང་ཀ་ལར་གཅིག་མེ་རུན་ཀ་ལར་གཅིག་བརྩི་མེད་པ། པིང་གོ་ད་རྐང་གཅིག་མ་ཤི་ར་མ་སི་ག་ས་ལ་སྐོར་ར་རྒྱག་ར་གཅིག་མ་ཤི་ར་མ་སི། I'm hungry ལ་ཟེར། ང་ཡིན་ཚེ་གྲོགས་དུང་དུ་ང་ད་ལྟ་པི་ཙ་ང་ཡིན་ལ་ཟེར། པི་ཙ་ཟ་འོ་ལ་དེ་ཤ། ཡ་ཡ་ལེན་པ། ང་ད་ཡོད་ནའོ་འགྲོ་སི་ད་ཨེལ་བི་གོ་ར་གི་རེད། ཀྱེ་གོང་མོ་ག་ལ་ཨེལ་བི་སྨྱོན་པ་རེད་ལེ། འདི་ག་ཅི་ནས་ཟེར་གི་མེད་ན། ཡུ་ཊུབ་པར་སྟོབས་ན་ད་ལྟ་བར་དུ་ངས་མཐོང་མ་སོང་། བོད་པ་དེ་ཚོ་གོན་བ་ར། ག་ཅི་ནས་ཟེར་མེད་ན་སོ་སོ་སོ་ད་ཧ་གོ་མི་གི་ར། ཚང་མ་པི་ལེན་འགྲོ་སོས་ད་ངས་ད་སྙིང་རྗེ་ཁྲེལ་ད། मेरे इतने सारे नाम। འདི་ཅིན་དེབ་ཆུ་དུ་ར། अच्छी लगती हो। ཊན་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 ཊན། སྙིང་རྗེ་མོ་འདུག་མི་འདུག་ང་ནི་དཔེ་རྣ་བ་འགྲོ་སོས། ཀོ་མེན་ཅིག་བྲིས་དང་ཁྱེད་ཚོ། ཡག་པོ་འདུག་མི་འདུག་གལ་སྲིད་ཁྱེད་ཚོ་ང་ལ་ཕོ་ལོ་བྱེད་ཀྱི་ཡོད་ན་ཀོ་མེན་བྲིས་འདུག་ཕོ་ལོ་བྱེད་ཀྱི་མེད་ན་ཀོ་མེན་བྲིས་འདུག་མ་རེད། Rich woman तो rich। མའི་ནས་པོ་ཡིན་ཊི་ག་རེ་བྱས་ཟེར་ན། ཀོ་ལར་དེ་ཁོ་གི་ཨེལ་བི་མར་བཙུགས་ཤག་དེ་ཨེལ་བི་ཡར་མ་ཐོན་ཡ་ཆེ། ཨེལ་བི་ཁོ་ཨུལ་ཊ་འགྲོ་ཤག་དེ་ནི་ཡར་ཚང་མ་ཨེལ་བི་ཡར་ཐོན། ཨེལ་བི་ཡར་ཤག་ཡར་ཤག་ཀོ་ལར་དེ་ཡང་བཟོས་ཐུབ་མ་རེད་ལེ་ད། དེ་ཨེལ་བི་ཨུལ་ཊ་བྱས་ན་ཨེལ་བི་དངོས་གནས་རེད་ཤག་ལ་ལུ་དུན་ད་རྒྱབ་ནོར་ཤག་དེ་ངས་ཅི་ར་ལའིབ་འདི་ར། དེ་བྱས་མི་འདུག་ལའིབ་འགག་གི་ཡོད་ཟེར་ནེ་ཊི་ཝརཀ་ཡག་པོ་མི་འདུག I'm sorry, 'cause I'm very rich woman. I'm wearing LV cut shirt. You guys, garibos, watching my live, garibos. LV का सस्ते में निपट गया ले जाओ। आया। Suit for you अच्छा लगा। ओ, तुझे ना। ང་ནི་ཡིན་ན་འདུག་ཟེར་ཡ། ང་རང་ཐེངས་མ་དང་པོ་མཐོང་ར་བ་དེ་ཚོ་དགའ་འོང་ལ། ཨེ་ཤ་ཚ་བ་དང་སྣང་བ་ཡོད་འགྲོ་སོང་ང་ད། ལམ་སང་བར་པིང་ཀ་ལར་ཧེ་ལེན་པ་པིང་ཀ་ལར་ནས་བྷ་ལུ་ཅིག་མཐོང་ཟེར་ར། པིང་ཧེ་ལེན་པ་པིང་མི་འདུག་ར། ད་ང་ཉོབས། དེ་སང་ཉིན་དེ་གཅིག་སྒྲོན་དེ་པིང་ར། ཨ་རོ། ངས་ཀྱི་ནེ་ཊི་ཝརཀ་ཡག་པོ་ཡོད་ས་མ་རེད། ཁྱོད་རང་ངས་ཨེག་སེབ་བྱིན་དེ་ཤར་གི་མི་འདུག་ངས་ཀྱི་ནེ་ཊི་ཝརཀ་ཡག་པོ་མི་འདུག་ཉོས་པས། ཨ་འགྲོ་ཕ་གི་བདེ་བོ་འདུག་ར། དེ་དེ་ནེ་ཊི་ཝརཀ་རང་མི་འདུག་ཟེར་ནི་མི་འདུག་གཉིད་མ་ཞིག་མི་འདུག་ཉོས་པས། ད་ང་སུཊ་ཀེས་པེག་བྱེད་དེ་ཁྱོད་ཚང་མ་ཧང་སང་གི་རེད། ད་ངའི་སུཊ་ཀེས་ད། ངའི་སུཊ་ཀེས་ད། मेरे इतने सारे वाई वाई है, जब तुम ये कहते हो, अच्छे लगते हो। ང་རང་གཅིག་པུ་ཟ་རེ་ལས་ཚང་མ་ཨ་ཚ་གུ་དུ་རེས་ཀྱི་ཚག་ལ། तुम में है। སྐྱིད་པོ་འགྲོ་ཅི་རེད། ད་དེ་འོ་ཅི་དེ་གས་ར། དེ་སེམས་པ་ཡི་སྐྱིད་པོ་འགྲོ་ཅི་སྙིང་རྗེ་མོ་འགྲོ་ཚོར་བ་ཅི། སྙིང་རྗེ་དྲག་དེ་རེད། LV བྲིས་སྐྱོར་བྱེད་ས། ཨ་ནི་ཌི་ཛའིན་གོ་བོད་པ་ག་ཅེ་བྱེད་ར། ཡི་གེ་གོ་LV བྲིས་ཅི་མཉམ་པ་རེད་ལེ་ཅི། ད་དེ་རྗེས་ལ་གུ་ཅི་གུ་ཅི་ལེ་གི་ཡོད་ད། ངེད་མ་ཨེ་པལ་ག་ཅི་ལེ་རེད་ལ་ཟེར་ར། ཨེ་པལ་ག་ཅི་དེ་ད་ཡག་པོ། མི་མང་ཅིག་གོན་ཡིན་ཟེར་ར། ཨེ་པལ་ད་ང་མཐོང་མྱོང་། བཊ་ང་LV མཐོང་མ་མྱོང་། ད་LV མཐོང་ར་ང་ར་དགའ་ནས་ཀྱི་ཉོས། ཅི་ད་ག་འདྲ་དེ་ལ་ད་སྙིང་རྗེ་མོ་འདུག་མི་འདུག་མི་ཚང་མ་LV གོན་འགྲོ་ཡ་ཆོག་དེ་འདྲ་བྱེད་འདུག་LV བ་ལ་LV གི་དུ་ཀན་ལ་འདི་གོན་འགྲོ་ག་ཆོག་སྐད་སྐད་བྱེད་ནས་LV གོ་ན་ཡ་ཆོག་འདི་བཏང་གིར་ད་གས་པུ་ལིས་འདི་གར། When you going back ལ། ད་ང་ཉི་མ་གསུམ་ཟིན་དུ་བསྡད་འདུག་ཁྱོད་རང་ང་ཏ་རིག་10སྐད་འབོད་ཉིན་མོ་ཏག་ཏག་ལི་ཡིར་བ་གི་ལ། སྐད་འབོད་རྒྱག་ཆོག་ཆོག་ཡོད། ད་ང་སྐད་འབོད་དེ་པེ་རིས་གི་སྐད་འབོད་ཡོད་ན་མེད་ན་རྒྱག་མཁན་ང་རང་ཡིན་དགོས་ར། པེ་རིས་སྐད་འབོད་ཏག་ཏག་ལི་ཡིན་པ་10་མར་ཆི་ལ། སཱ་ལམ་སཱ་ལམ། ཧྥ་རན་སི་ནང་མི་ཟླ་དྲུག་ད་ལོ་འགྲོ་ཧྥ་རན་སི་ནང་མི་ཟླ་དྲུག་དེ་ཡག་པོ་ཅིག་མཇལ་ཁ་རག་མ་སོང་། ཨོ་ཁེ་ཡ་ཡ་ལ་སི། What size? I saw the design earlier, but this one good. ཨོ་ཁེ། སའི་ཛི་འདི་ང་རང་གཟུགས་པོ་ལ་ནབ་ནི་བཟོས་ཡིན། བརྡབ་ར་ང་རང་གཟུགས་པོ་ལ་བརྡབ་ཨ་ནི་བཟོས་སྐྱོ་ཡིན། ད་ད་ལྟ་ངས་ཚོང་ཁང་གཞན་པ་ཅིག་ལ་བཟོས་སྤྲད་ཡིན་ར། ད་ཁོ་གིས་ག་འདྲས་བཟོས་ཀྱི་ན་མ་སི་དེ་མི་དེ་གི་ད་བི་ཨ་རི་རེད་འདུག་ར། བེ་ཡི་ཡག་པོ་བདེ་བོ་བཙེམ་ཞིག་ད་ལུག་ལུག་ཨེ་འདྲ་བཙེམ་ད་ཡག་པོ་ད་ཀོམ་ཕོར་ཊེ་བལ་ཡོད་འདུག་ར། བོད་རྒྱལ་ལོ་བོད་རྒྱལ་ལོ། Hello, hello from Toronto ལ་ཡ་ཡ། ད་ཤི་ནང་ད། ཁ་ཚ་ནི་གནས་སྐོར་ག་བ་ག་ས་གནས་སྐོར་འགྲོ་བྱེད་ར། དེ་ཆེ་རོམ་བི་ལ་ངེས་ཅི་ད་གོང་ཚད་ཁ་ཁ་ཁ་འདི་ཚད་འོ་འདུག་ད་གོང་། ང་དང་པོ་འདི་བཙེམ་ས་འབྱོར་ངེས་འདི་གོང་ཡོད་ཆེན་པོ་སྤྲད་ཤི་ར། འདི་ཅང་ང་ཆེན་པོ་ཅིག་སྤྲད་པ་ན་རེད། ཨ་མ་ད་ལ་LV style འོང་ཅི་ལ་འོ་ད་ད་ལེ། That made you look younger ལ་དེ་རེད་ལ་སྙམ་པ། པིང་ག་ལ་སེ་ང་པིང་གི་ག་ཉར་རྒན་ལ་སོ་འོ་དེ་ད་ལ་ཉར་རྒན་རེད་ལ་LV། བོད་པ་གི་LV འདི་LV ཚོང་ཁང་རང་ལ་ད། ཉི་མ་གཅིག་ང་འདི་གོན་འགྲོ་ཡ་བི་ཌི་ཡོ་བཟོས་ཡ་ལོ། LV ཁོ་རང་ཚོ་ཧང་སང་ཅིག་ཏེ། ཨེ་ཀ་པ་ན་ཡམ་ནེ་ལ་ཨེ་ཅོ། ད་ལྟ་པན་ཆེ་ཆེ་ན་རྒྱ་གར་འགྲོ་ར་ཧང་གོ་ཀམ་པ་ནི་LV གུ་ཅི་North Face ཚང་མ་མཉམ་དུ་འདུག་ཧང་གོ་གཅིག་ན་ལ། འོ་དེ་འགྲོ་སྐབས་བརྒྱད་དུ་ལོ་གོ་ནི་ཀོ་ལེ་བོ་རེ་ཤན་དེ་ར། LV སལ་འགྲོ་LV གི་ལ་ཡོ། ཨེ་ཏིབ་ཏི་ཡོང་གི་ས་དམ་ནི་སྐབས་བརྒྱད་དང་རྒྱལ་ལོ་ཀོ་ལེ་བོ་རེ་ཤན། ཨ་ཡ་གོ་ན་ཆོ་གོ་ད་དེ་རིང་། ང་ནི་ཡ་ཡིན་ནའང་རེད། ད་དེའི་ཀ་ལར་གཅིག་གཅིག་ངས་མེ་རུན་བཙེམས་ཡིན་པ། ད་མེ་རུན་ད་སང་ཉིན་དགོང་དག་རག་གི་རེད། ཝལ་ཝལ་ཨ་ལ། है तो हमारा ले रहे, आया कैसे लहजे इसके पास? LV གོ་རོ་གོ་ན་ཡིར་འདུག་གི། ཨ་མ་མ་མ་ཅ་ལག་རྫུན་མ་གང་དེ་ཤི་དེ་ལ། ནེ་པཱལ་ལ་ཌ་ཌ་མ་ཌི་རྫུན་མ་ཡོད་ཧང་གོ། ཨ་མ་ཌ་ཌ་མ་ཌི་རེ་ཞིག་སྨྱོན་པ་རེ་ཞིག་སྒོར་མོ་ཡུ་རོ་ཡུ་རོ་མ་རེད་གར་ས་དེ་མིན། ནེ་པ་ལི་སྒོར་མོ་2000 3000ལ་རེད་འདུག་ཨ་མ་ཨིན་དི་ཁྱོད་འདུག་ཧེ་ལོ་ཨ་ཅི་ལ་ཧེ་ལོ། བི་ཀྲམ་ཧེ་ལོ་ལ་ཅོ། I love watching your vlog and live. ཨོ་ཐུགས་རྗེ་གནང་། ཨ་ལ་ཡི་ཨ་ལི་ཡ་སྒྲོལ་མ་ཨ་ལི་ཡ་སྒྲོལ་མ་ཡིན་ཟེར་རེད། ལགས་སོ་ཐུགས་རྗེ་གནང་། ང་དེ་རིང་ར་ང་རང་གི་འདི་གསར་པ་བཙེམས་ར་ཡ། ང་རང་ང་རང་དགའ་ནི་ར་ནི་ཁྱེད་རང་ཚོར་སྟོན་ཆེད་དུ་སླེབས་ཡིན་པ་མཛེས་ཉའོ། པོར་ཤོ་ཤ་སླེབས་ཡིན་པ། Big fan ལ་ཆོས་སྒྲོན་ལགས་67ཐུགས་རྗེ་གནང་། Big fan ད་ཡིན་མ་རེད། ང་རང་ཚོ་ཕར་ཚུར་ར་བོད་རིགས་སྤུན་ཟླ་གཅིག་པ་ར། ཕན་ནས་འདི་ད་མར་བཏབ་ཤིང་ཚོ་བས། Just a friend ལབ་ན་ཨེ་འགྲིག་གོ་ར། ཕན་འགྲོ་ད་ལབ་ན་ཏིས་ཆོག་ཆོག་ར། དེ་སྔ་ངོ་ཤེས་པ་ཡ་ཡུལ་མང་པོ་ཐུག་ས་ནེ་པཱལ་ལ་ར། ངེ་ལ་ས་སི་པེ་ཤ་ལི་ནེ་པཱལ་ལ་ར། ཡ་ཡུལ་འདི་རེད་ཤི་ད་ག་ལ་འོ་རེད། སོ་སོ་ཞེས་བྱ། ཡུ་ཊུབ་དང་ཨིན་སི་ཊ་གྷ་རམ་ནང་ལ་འདྲ་མ་འདྲ་མ་ལབ་ངེ་ལ་ར་ཁ་གཟབ་གཟབ་བྱས་བྱ། ཕ་ནི་ཡུལ། ཨ་ཡ་ཚེ་རིང་ལ་ས་ཧའི་བཀྲ་ཤིས་བདེ་ལེགས། ནེ་པཱལ་མི་དེ་ཚོ་གི་ར་ད་གཅིག་ཐུག་ར་ཡ། ནེ་པཱལ་ལ་སླེབས་ར་ཡ། ད་རྒྱ་གར་ལ་འགྲོ་ཡིན་ན། ང་ཚོ་ཕན་འགྲོ་ཐུག་ཅིག་ད་ཕན་འགྲོ་ལོ་ར་པེ་རིས་ཊོན། When are you coming back? Soon I'm coming. ཨ་ནི་ཏ་རིག་10་ལ་ང་སླེབས་འགྲོ། སྐད་འབོད་ཉིན་མོ་ཏག་ཏག་སླེབས། སྐད་འབོད་རྒྱག་ཡག་ཏག་ཏག་སླེབས་དང་། ཨ་ནི་ང་ལ་བོད་པ་དེ་ཐུག་ར། ལྡི་ལི་དེ་ནི་མ་དང་དྷ་རམ་ས་ལ་དེ་ནི་མ་ཡིན་ན་རེད། ད་ང་རང་ཚོ་དྷ་རམ་ས་ལ་ད་ད་ལོ་འགྲོ་མེད་ད་ང་། བིར་དང་ཅོན་ཏ་ར་ཡིན་ན་རེད། ང་རང་ཁར་བོད་ག་ཡ་འགྲོ་ས་ང་། ཝ་ར་ཎ་སི་འགྲོ་ས་དེ་མི་སུ་དང་སུ་ཐུག་ན་ཨེ་འདྲ་རེད། ཨེ་འདྲ་ལག་པ་འཇུས། ཨོ་བཀྲ་ཤིས་བདེ་ལེགས། ལག་པ་ཤེག་དེ་ར། ཨོ་བཀྲ་ཤིས་བདེ་ལེགས། ཨེ་འདྲ་ཞིག་ག་ཞིག་ཨོ་བཀྲ་ཤིས་བདེ་ལེགས། ག་ཞིག་ཨོ་ཁྱོད་ཡུ་ཊུབ་ལྟ་ཡོད་ད་ལེ། ག་ཞིག་ཨོ་ལག་པ་འཐེན་བཀྲ་ཤིས་བདེ་ལེགས་བྱེད་ཀྱི་འདུག་ཡ། དེ་ད་ག་ལ་ཡུ་ནིག་འགྲོ་རེད་ད་ཡ། ཨེ་འགྲོ་བྱེད་ར། ད་ང་ཚོ་ནོར་མལ་འགྲོ་ཆ་དེ་ར། ནེ་པཱལ་ལ་སླེབས་ར། ཨོ་བཀྲ་ཤིས་བདེ་ལེགས། ཚིག་ག་ལི་ད། ཨ་མ་ཡེ་རི་སི་པེག་ཚ་བོ་འདུག་ཡ་སྙིང་རྗེ། སོ་སོ་ཚེ་རེ་ཅོ་ཨ་ཀུ་མ་ཤེས་ངེས་འགྲོ་ཀུ་མར་ཀུ་མར་འགྲོ་འདི་ཐུགས་རྗེ་གནང་ཐུགས་རྗེ་གནང་། ཨ་ནི་དཔེ་གུས་ཞབས་དངོས་གནས་འུ་ར་རེད་ཤག་ཉི་མ་ངའི་ཨ་ཞང་གིས་ཇོག་ཅིག་བཟོས་ར། ཁྱེད་ཚོ་གལ་སྲིད་ཝའི་རལ་འདི་ཧ་གོ་གི་ཡོད་ན་བི་ཌི་ཡོ་འདི་ར། ངའི་ཨ་ཞང་གིས་ལབ། མི་ཡིན་འདི་གུ་རུབ་ཐུག་རེད། ཨ་ནི་གུ་རུབ་ཐུག་ཐུག་གི་འདུག་ཨ་ནི་ཨ་རི་ནས་མི་གཅིག་སླེབས་འདུག་ནེ་པཱལ་ནས་མི་སླེབས་རེད། ལུང་པ་ག་ག་ས་ནས་སླེབས་རེད་ད་ཡ། ཨ་ནི་སླེབས་འདུག་གི་འདུག་བཀྲ་ཤིས་བདེ་ལེགས། ཨ་ནི་སླེབས་འདུག་གི་འདུག་ཨ་ནི་མི་གཅིག་མི་དེ་གིས་དྲི་བ་དྲིས་འདུག་ཁྱོད་རང་ག་བ་ནས་ཡིན་པས་ལབ་འདུག་ཨ་རིའི་མི་དེ་གིས། ང་ཨ་མི་རི་ཀ་ནས་ཡིན་ལབ་རེད་ཚིག་ཐོག་ལ། ཨ་མི་རི་ཀ་ནས་ཡིན་ལབ་ཚིག་ཐོག་ལ་ཡ་ཅོ། ཨ་འདི་ཅག་ནེ་པཱལ་མི་དེ་ལ་སྐད་ཆ་དེ་ག་བ་ནས་ཡིན་པས་ལབ། ང་ནེ་པཱལ་ནས་ཡིན་ལབ་ད། འོ་དེ་ངའི་ཨ་ཞང་རེད་ད། ད་ནི་ཇོག་རེད་ཚང་མ། ཨོ་ཁེ། ཨ་ནི་འོ་དེ་འདྲ་བོ་ཆགས་སོང་། ད་ང་ལ་དངོས་གནས་ཁོ་རང་འདི་ད། ད་སྔོན་མ་ད་ང་ཆུང་ཆུང་སྐབས་སུ་དེ་ལ་སླེབས་ར་ཡ་ཞེ་དྲག་འདི་ཧ་གོ་མེད་ར། ད་ད་ལྟ་ཆེན་པོ་ཆགས་ནས་སླེབས་ར། མི་རྒན་དེ་ལ་ར་ཨ་ནི་མཐོང་ར་ང་རང་ར་རྒད་པོ་ཡ་བྲོས་ཅག་འཚེར་འཚེར་ར་ངོ་ནི་ངོ་ཚ་ར་མི་ནི་འདི་ཕྱག་འཚལ་ག་སླེབས་འགྲོ་ལ་ཅིག་ག་ཞེ་ད་ར་ང་འགྲོ་ར་ང་སྐད་ཆ་ཅ་ལག་ཉོ་ད། ཨ་འདི་ད་ངའི་གདོང་པ་ནི་ངོ་མ་ཤེས་ར་སྐད་ནི་ངོ་ཤེས་ཅོ། ཨེ་ད་ཡ་ཁྱོད་རང་ཨེ་འདྲ་ཅིག་ད་ར་ག་བ་མཐོང་ཡིན་ན་ལབ་ད། ག་ཞེ་ཡིན་ར་ག་ཞེ་ཨ་ཚེ་རིང་བཀྲ་ཤིས་བདེ་ལེགས་ལབ་ད། ག་ཞེ་ཊི་བེཊ་ཚེ་རིང་ལབ་ད་ཡ། དེ་རིང་འགྲོ་བཙོང་ང་ཡིན་འདྲ་བཙོང་ང་ཡིན་འདྲ་ཨ་ཅག་དེ་ང་ལ་ལྟ་དེ་སི་ར། ང་འདི་ཡུ་ཆུ་རུ་འགྲོ་ལྟ་ས་འདྲ་ཅ་ལག་ཡིན་འདྲ་ལྟ་དེ་མ་མོ་ང་ལ་ལྟ་དེ་སི། ཨ་ཅག་ལ་ངས་འདི་ལ་སྒོར་མོ་ག་ཚོད་རེད་ལབ་ར་ནས་ལ་སི། ང་ཁྱོད་རང་ཡ་ཡི་གཏོང་འདུག་ལ་ཟེར། སྐུ་ཅིག་ལ་ད་ཁྱོད་རང་ག་བ་ཡིན་པས་ཟེར་ང་ལ། ཨ་ལེ་ང་ཡུ་ཊུབ་བཟོ་གི་ཡོད་ཨ་ལེ་པ། ཨ་ལེ་ཨོ་ལེ་དེ་ང་ལྟ་ཡིན་ལ་ཟེར། ཀྱ་ནེ་པཱལ་ལ་སླེབས་དུས་ལ་ཨོ་ཀྱེ་དེ་འདྲ་བོ་དཔེ་དེ་ལ་གདོང་པ་ཡི་འདྲ་བོ་དཔེ་མཐོང་སོང་ལ་ཟེར། ཨ་ད་ཧྥ་རན་སི་ག་དུས་ཕེབས་ཡིན་པས་ལ་ཟེར། ཨ་ནི་གཞི་ནས་ཧ་གོ་ཤག་ང་ལེ་པ། ཁོང་ར་བཅག་དགོས་མི་འདུག་ད་ཁོ་རང་ཚོ་བཅག་འགྲོ་གི་འདུག་ངས་ནི་སྙིང་རྗེ། ད་ཡ་ཡ་ཁ་ཡ་ཁྱེད་རང་ཁ་ཡ་མར་འདི་གམ་བཅག་ཡིན་འདི་གམ་བཅག་ཡིན་ལ་ད་ག་ཏིང་བྱས་ཅོ། ཨ་ཅག་ལ་ང་ཡི་ཡུ་རོ་ལ་པར་འདོད་ཅོ། सस्ता है भाई ले ले सस्ता है भाई ले ले ལ་ཉོས་བྱས་ཅོ། ཅ་ལག་མང་པོ་ཉོས་ཡིན། ད་ངས་ནེ་པཱལ་ནས་ར་རྣམ་རྒྱལ་ལ་བོད་ཀྱི་འོག་འཇུག་འགྲོ་གི་ད་ང་རང་ལ་འདི་བཙེམས་མེད་ད། ང་རང་ལ་འདི་བཙེམས་མེད། ཨེལ་བི་ག་ཅི་ར་འདི་གཅིག་ད་མེ་རུན་ཀ་ལར་གཅིག་བཙེམས་མེད་ར། ད་མེ་རུན་ད་རག་རྒྱུ་རེད། དགོང་དག་ར་སང་ཉིན་ར་ར། སང་ཉིན་འདི་རེད་ཤག་ག་ལ་རེད། ཁ་སང་ཝོ་ཊིང་ཁོང་ཚོ་ག་ཅི་ཨི་ལེག་ཤན་རེད་དོ། ཨི་ལེག་ཤན་དེ་ཨ་ནི་ཀློ་སི་རེད་ཤག་ལུའི་ཝི་ཊོན་འདི་འོ་འདི་ད་ལ་ཡིན་ལ་ཡིན། ལུའི་ཝི་ཊོན་རེད་ལ་ཡིན་ཆང་lucky guys། བྲོས་རེད་ད་རྗེས་ལ་ཡ་ལིག་ར་ལུའི་ཝི་ཊོན་ཁོ་ནི་ར། བསྟན་རེད་ལ་ཡིན་ཅང་། འདིར་འགྲན་པ་ང་ཚོ་ག་རེ། ང་ཚོ་ཝོལ་ཌི་ཡུ་རོབ་ཡ། ཨའུޓ་ལེཊ་འདིར་འགྲན་པ་ཨེལ་བི་གི་མདུན་སྒོ་ར་བསྡད་ནས་རྫུན་མ་རྫུན་མ་ཅ་ལག་ལྟ་ག་བྱས་ཡིན་པ། ཁོང་ཁྲོ་ཟ་ཡ་ཅིག་གོ་ད་རེ་ཡ་ཨ་ཡ་ག་སེ་ལ་ཡིན་ར། ཨ་ཡོ། ད་དེ་པེ་ཀིང་འགྲོ་བྱེད་དེ་ཡོད་ར། པེ་ཀིང་བྱེད་ཀྱི་བྱེད་ཀྱི་ད་དཀའ་ལས་འགྲོ་བྱེད་ག་ས་ད་འོག་འཇུག་དེ་གྱོན་ནས་ཅིག་ལྟ་ཡིན་པ། ཨ་ད་ཁྱོད་ཚོ་ལ་འབོར་ཤོག་བྱེད་ག་སླེབས་ད་ལོ། སྐད་ཆ་དེ་རི་པིཊ་རི་པིཊ་བྱས། འབོར་ཤོག་བྱེད་ག་སླེབས་ཊོ་ཊལ་ཁྱོད་ཚོ་ཚར་དེ་ཨེལ་བི། ང་སྐྱོ་བོ་མེད་ད། ང་ཕྱུག་པོ་ཡིན་ད། I'm wearing LV, LV. བོད་པ་གི་ཌི་ཛའིན་ཨེལ་བི་ལྟ་ལོ། མ་ཡ་མ་ཡ། འདི་འོ་དེ་གཞས་དེ་ང་ད་ཅི་སྦྱང་ཡིན་འདི་ར་འཁྲབ་ཐུབ་མ་སོང་། ཨ་ལས་དེ་ཤ་བོ་ད་ཀེམ་ར། མ་ཡ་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 ལེ་ད་འོ་དེ་བྱས་དེ་བྱས་འོ་ད་ང་ད་ཅི་ཨ་ལས་ཕ་ཚོ་ཆབ་ཁང་ཆོག་བྱས་སྙིང་རྗེ་མོ་ཆགས་མ་སོང་། ན་འགྲོ་ད། ངས་བསམ་སོང་མེ་རུན་འདི་གི་ལས་ན་ཨ་ནི་ང་ཊརན་ཝེ་ཨེ་འདི་བྱེད་དུ་གོ་ལམ་སང་ཀ་ལར་བརྗེ་བོ་རྒྱག་ཅག་ཨ་ཁྱེད་ཚོར་འབོར་ཤོག་བྱས་རེ་རེ་ཞེ་པོ་གང་རེད། From where you get this? འདི་རེད་ལེ། སྨྱོན་པ་རེད་ལེ། Tibetan ཚེ་རིང के पास कुछ भी आता है, नया आता है। འདི་ར་རེད། འདི་ར་ལོ་གཉིས་རྙིང་པ་རེད། ནེ་པཱལ་ལ་དར་ཚར་ས། བོད་པ་ཚང་མ་ལ་ཨོ་ཁེ། འདི་སྔོན་མ་དར་བསྡད་ཡོད་རེད་ས། ང་ཚོ་རྒྱ་གར་བར་དུ་སླེབས་ཐུབ་མེད་ཟེར། ལྡི་ལི་མ་ཇུ་ནུ་ཊི་ལ་བར་དུ་སླེབས་ཐུབ་མེད་ཟེར། པན་ཇ་བི་བས་ཏི་བར་དུ་སླེབས་ཐུབ་མེད་ཟེར། ཨ་ནི་ངེད་ཀྱིས་འདི་ཉོས་ཡིན་པ། ཨེལ་བི་ཡོད་ཅི་ར། ང་རང་རྩེ་མི་ཌི་ཛའིན་འདི་སྤྲད་ཡིན་པ། ཁ་ས་ནས་ང་ཊེཌ་སི་ཊོར་ལ་འགྲོ་ཡིན། ང་ལ་སའི་ཛི་རག་མ་སོང་། འདི་ནི་ང་བོད་པ་གི་ཚོང་ཁང་དེ་ཨ་ཀ་མ་ཁོ་རྩར་འགྲོ་ཡིན། ཁོ་ལ་ངའི་སའི་ཛི་གི་རག་མ་སོང་། སའི་ཛི་རག་རྒྱུ་དེ་ཀ་ལར་ནའོ་འགྲོ་མ་སོང་ར། ཨ་ནི་ཨ་ཀ་མ་ལ་ཅ་ལག་དཔེ་ཡག་པོ་འདུག་ད་ལོ། ཁེ་བོ་འདུག་ཡག་པོ་འདུག་ནའོ་ཡོད་འགྲོ་སོང་ར། རག་མ་སོང་། ད་ནེ་པཱལ་ལ་སླེབས་ར། ཨ་ནི་ཏག་ཏག་འདི་རི་མོ་དེ་ནི་ཧ་གོ་ཌི་ཛའིན་དེ་ར། ཊེཌ་སི་ལོན་ག་ཅིག་དེ་ནང་འགྲོ་ཡིན་པ། ཨ་ནི་དེ་ནི་བུ་མོ་མང་པོ་གོན་གི་ད། རིལ་འདྲ་བོ་བཟོས་ད་ཡ་ཁོང་ཚོ། ཨ་ནི་སྟོན་ཡིན་པ། इसको तो बग्गू बोलते हैं ལ། ཕྱུ་པ་འདྲ་བོ་བ་གུ་ལབ་ཀྱི་འདུག་དེ་ལ་ཧབ་བ་གུ། ངས་འོན་ཇུ་བ་ན་ནས་འོན་ཇུ་བ་ན་འོན་ཇུ་མ་རེད་ས། ཨ་ཅི། You are coming from Nepal, right? Yes. འདི་དང་པོ་དང་། འདི་ཤ་ཚ་བོ་བཟོས་ཤིག་པ། ང་ཚོ་འདི་ནང་འགྲོ་སོང་ནབ་ཀྱི། ཨོ་ཀེ་མ་ཡ་མ་ཡ་མ་ཡ། འདི་ནང་འགྲོ་ད། གཅིག་མེ་རུན་བཙེམ་ཡིན། ད་ང་སང་ཉིན་མར་འགྲོ་ར། གཅིག་ཡང་ངས་བོད་ཀྱི་ནག་པོ་དེ་བས་བཙེམ་དགོས་ཟེར། ས་སྟ་ནི་རེད་ཤག་ཡག་རྫས་བཙེམ་ར། པེ་རིས་ལ་སྒོར་མོ་100་100་བཙོང་དགོས་ཟེར། ཉོ་ངེས་ཡོད། You are so intelligent ལ་སྨྱོན་པ་རེད་ལེ། ད་ཀྲོ་ཀྲོ་ང་ཡོད་ནའོ་འགྲོ་ཟེར་ར། ང་པིང་ཚེ་དེ་པིང་ཅེ་རང་མི་འདུག་ཡ། འོ་དེ་དུ་བྷ་ལུ་ཀ་ལར་བཞག་བཞག་ནི་ངས་ལེན་པ། इसमें पिंक है ལེན་པ། དེ་ཁེ་ག་ལ་སང་ཉིན་དེར་འགྲོ་ཡིན་པ། པིང་འདུག་རྐང་གཅིག་རང་གཅིག་ལ་རེད། མི་གཅིག་གི་ཚེ་གཅིག་ཡོད། འོ་དེ་མི་ཤི་ལ་མི་འདུག་हड़प लिया मैंने། སེམས། ད་རྗེས་ལ་གཅིག་འགྲོ་ཡིན་ད། ཚོང་ཁང་མང་ཆེ་འདུག་ཨེལ་བི། བཊ་པིང་རག་གི་མི་འདུག་ད་མས་ཊར་ཌི་རག་གི་འདུག་ཝའིཊ་རག་གི་འདུག་གྷི་རེ་རག་གི་འདུག་མེ་རུན་རག་གི་འདུག་ད་ལ་གྲངས་མ་འགྲོ་རུང་ང་མེ་རུན་བཙེམ་ཡིན་པ། པིང་གཅིག་དང་མེ་རུན་གཅིག་བཙེམ་ཡིན། དེ་འདྲའི་10་15་ཅིག་བཙེམ་དགོས་ཟེར་ད་གི། ཁྲིམས་སར་དང་སྨྱོན་པ་འགྲོ། ཨེལ་བི་ཊི་བེ་ཊན་ཚེ་རིང་बेचेगा ना और ज़्यादा बिकेगा। ཁྱེད་ཚོ་ག་རེ་བསམ་གི་འདུག་ཨེལ་བི་མང་པོ་བཙེམ་ན་ཁྲིམས་ཀྱི་རེད་བསམ་གི་འདུག Guys། སྒོར་མོ་50་50་བཙོང་ན་ཁྲིམས་ཀྱི་རེད་བསམ་གི་འདུག་ཡུ་རོ་50་50་བཙེམ་ན་ངས་བཙེམ་དགོས་ད། འདི་ར་མ་འགྲོ་ར། 15-20 बना दो ལེ། མ་ཡང་100%་ཁྲིམས་ཀྱི་རེད། Yes, okay. ད་ང་ཡུ་རོ་50་50་བཙེམ་ན་ད་ལྟ་ར་བཙེམ་མེད་དྲན་ད། ད་ཌི་ཛའིན་དེ་ཀྱག་ཀྱག་ཚོ་ད། That means you got 2 month holiday. I got 3 month. दो। दे टैंग बीर। दे एलवी पहना है रे मैंने। देखो ना। देखो ना, देखो ना। गाँव वाला यही कह क्यों जी होती। ओए, मेरा दाहिना हाथ कंपेशनेट। एलवी पहना है टिबेटन स्ट्रिंग में। Love you, ཨ་ཅག་ལགས་སོ། སངས་རྒྱས་རྒྱ་མཚོ་ལ་ཐུགས་རྗེ་གནང་། देखो, देखो ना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 । क्या है ये? देखो ना, क्या है ये? Oh my God. Reel ཅིག་འོ་དེ་ག་སོ། देखो ना। Thank you ཨ་ཅེ་ལགས། ལོ་ལོ་ཡ་ཡ། ཡང་ལ་ཀིའུ་དང་ལོ། But so ཀོ། ཨེལ་བི་ཧོ་དེ་ད་ལེ། Hello, hello. Welcome to my channel. Yes, I'm looking ལ་ཧོ་དེ་ད་ལེ། देखो ना, देखो ना, beautiful color ལེ་ཧོ་དེ་ད་ལེ་ཡ་མ་རེ་ཡ་ལེ་ཆེ། དེ་ཚོ་ཉལ་ནས་ལ་ལོ། ཨ་ལེ་དེ་འོ་འདུག་དཔུང་པ་དེ་མ་རེད། ངའི་དཔུང་པ་དེ་ཁོ་ལ་ཨེ་འདྲས་འགྲོ་བཟོས་ཨ་ལེ་འདི། དཔུང་པ་མ་བབས་དོ། དཔུང་པ་ཆེན་པོ་བཟོས་དོ། འོ་དེ་ཟེར་དེ་ཀམ་ཕོར་ཊེ་བལ་ཞུ་དོ། དཔུང་པ་དེ་མར་འགྲོ་དགོས་ཟེར་ར། དེ་སྐོ་ངའི་རོགས་པ་ཁྱེད་ཚོར་སྟོན་དགོས་ཟ་བ་ལེན་ངེས་དེ། ཨ་མདོ་ངེད་ཀྱི་ར། དེ་ག་རང་རེད་ལ་ར་ཀུར་ཏ་བཙེམ་རོགས་བྱེད་ད་ལེ། དེ་ད་ང་ཏན་ཏན་སྨྱོན་པར་ད་ཨེལ་བི་གཏོང་ད། Take care of yourself. ཨ་ཅག་བའི་བའི་ལ་སི་ལ་ལོ་ཡ་ཡ་ཚེ་རིང་། ཚེ་རིང་། How is weather in Nepal? གནམ་གཤིས། དགོང་དག་མཚན་ལ་གྲང་མོ་འདུག་ར་ཉིན་གུང་ཨོ་ཀེ་རེད། Nice design སང་། དེ་དུ་ངེད་ཀྱི་ད་གར་ཅིག་ལ་ཀུར་ཏ་བཙེམ་ད་ལེ་ང་ལ་ར་འདི་གམ། ཀུར་ཏ་འདི་ཝི་ནེག་བཟོས་ར། ཤ་ཚ་པོ་དཔེ་མཐོང་ས་རེད། གོས་ཐུང་དང་ཚང་མ་སེ། པིང་ར་མ་ས་ཁྱེད་ལ་གཡུག་ཤེས། Oh, beautiful ལ་སེ། Make this only for ཕྱུ་པ་ཨ་ཅེ་ལ་སེ། ཕྱུ་པ་ག་ལ་གོན་ན་ཡི་འགྲིག་གི་འདུག་ཨ་ཡ། དེང་སང་ཡིན་ནི་དར་གི་འདུག་ཨ་ཡིན་འདི་གོན་ཡ། འདུག་ཤོར་ཀཊ་འདུག་ར། ཨ་ནི་དེ་རེ་ཡིན་འདི་འདུག་ད་དེ། ནང་ལོགས་རེ་ཡིན་འདི་མང་པོ་འདུག་དེ་བ་ད་ད། ཡིན་འདི་ཡག་པོ་བཙེམས་ཤིག་ད་ད། བ་ཊན་སྐོར་དེ་གསེར་ག་ཅིག་བཞི་འདུག་ཕྱུག་པོ་ཡིན་མིན་གསེར་ག་ཅིག་བཞི། ང་རེ་ཌི་ཡིན་པ་གི་ཟེར་ངས་དེ་གྱོན་ཚར་ར་ལམ་སང་གཞས་དེ་སླེབས་ཀྱི་འདུག་ག་ལ། ད་ཅི་ནི་སྦྱང་དེ་ར་འོ་ཅོ་རེད། དང་པོ་ཨེ་འདྲ་བྱེད་ར་ཨེ་འདྲ་བྱེད་ར་ལམ་སང་། होगी माया। ད་ང་ཅིག་ག་ལེ་ག་སི་ལོ། Guys, I'm ག་ལེ་ཁ་ཤིང་། ཨ་ནི་ངའི་ཝི་ལོག་འདི་ཚོ་ལྟ་ཡི་ལྟ་ཡི་བྱེད་ལོ། པོ་ཀེཊ་མ་ནི་ཉུང་རུ་ཉུང་རུ་འགྲོ་འདུག་དེ་སྤར་ལོ། མང་སྟ་ལོ། ཡག་པོ་ཡག་པོ་བྱིན་ད་ལོ་ཁྱོད་ཚོ། ངའི་ཝི་ལོག་ལྟ་གི་ར། ཁྱོད་རང་ཚོ་བསོད་བདེ་ཆེན་པོ་ཡིན་བསམ་གནས་ས་དེ་ཚོ་འདྲི་སྤུས་དག་པོ་ཡག་པོ་བསྟན་ཡོད་ར་ད། ངས་ཁྱོད་ཚོ་ལ་ད་ཁྱེའུ་ཚོ་ཡང་སྒོར་མོ་50་བཙོང་ཡ། སྒོར་མོ་50་འགྲིག་འདུག་ཨ་ཁྱོད་ཚོ། སྒོར་མོ་50་ལ། अपना अपना साइज भेजो। फटाक फटाक बना के भेजेगा मैं। ང་ཁྱེར་ནས་ལོ། ནོ་འགྲོ་ད། ངས་ལ་ཞེན་པ་མི་དེ་ལ། ཐེག་ཀེ་ར་ཅ་ལ་ལོ་ལོ་ཡ་ཡ། དཔེ་ཤ་ཚ་པོ་འདུག་ང་ནི་དཔེ་ནའོ་འགྲོ་ས་ཞིམ་པ་སྐད་ཆ་གང་ཡང་མི་འདུག I like it. མ་རེད། ཨེ་འདྲའི་ཤ་ཚ་པོ་ཆགས་ཤི་ད་ད། ཤི་ཀྱ་ཨེ་འདྲའི་སྙིང་རྗེ་མོ་འདུག་ད་དེ་ད་ང་པེ་ཤ་ཅི་ཡང་ནོར་མི་འདུག་བསམ་མེད་ཀྱ་པེ་ཤ་བཏང་ཡང་ནོར་མི་འདུག་བསམ་མེད་ཀྱ་དེ་ལ་ད། ང་སང་ཉིན་ད་ང་ཀ་ལར་གཞན་པ་དེ་བི་ཙི་མེད་ནག་པོ་དེ་བི་ཙི་མེད། ཁྱེད་ལ་ཀ་ལར་འདྲ་མོ་འདུག་གོ་ཡ་ཇི་ཡ། ཨ། རིག་འཛིན་དབྱངས་མ་ད་ད་ལེ། Have fun and enjoy ལས། Holiday ལས་སུ་ཚུལ་ལས་ཐུགས་རྗེ་གནང་། ཡ་ཡ་ནི་ང་ལའིབ་འདི་བཞག་ཡ་ལོ། ད་ང་ད་ལའིབ་འདི་སེབ་བྱེད་པ་ཡུ་ཊུབ་ནང་བླུགས་ཤེ། ཁ་ཅིག་ཡུ་ཊུབ་ནང་བླུགས་ཡ་ལ་ར། ལའིབ་ག་ཅིག་འདི་མི་འདུག་ག་ལེགས་རེད། ནེ་ཊི་ཝརྐ་ཡག་པོ་ཅི་ཡང་མི་འདུག་ཡུ་ཊུབ་ག་ཅིག་ར། 59ལ་མི་ད་55་50་ཡུ་རོ། 50་ཡུ་རོ། ཨོ་ཀེ། དེ་འདྲ། देखो ना, देखो ना, एलवी का। देखो ना, देखो ना। ཨེ་འདྲ་བཟོས་ལོ། དེ་འགའ་ཁྱོད་པའི་བཟོས་ད་ད་ཤ་ཚ་པོ་ཞུ་འདུག་ཨ་ཀི་མ་ཡ། མ་ཡ་མ་ནི་ན་ན། ཁྱེད་ཚོ་ད་སྒོར་གཞས་འཁྲབ་དགོས་ད། འདི་ཚོ་དེ་འདྲ་བཟོས་ན་སྙིང་རྗེ་མོ་གཏོང་གི་རེད། ང་ལ་སྒོར་གཞས་འཁྲབ་ཀྱི་མེད་ར་ནི། फिर भी ང་རང་ང་རང་བཟོས་བྱས་ཀྱི་ལྟ་བྱས་ནི། ཨ་མ་ང་ཡིན་ན་རོ་སྐད། སེམས་པ་ཡོད་དགའ་དེ་བྱས་ན་ང་ཁྱོད་ཚོར་སྟོན་པ་ལེན་པ་ཡིན་དགའ་དེ་བྱས་ན་སྐད་ཆ་རང་རྐྱ་རང་རྐྱ་བར་བར་ལེན། ཨོ་ཁེ་ཡ་ཡ་ནི་ཚང་མ་ལོ་ལ་ཚེ་རིང་དགའ་ཤ་ཊ་ཊ་བཱའི་བཱའི།